ཧེ་ལོ་ཧེ་ལོ། ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ། ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ངེད་ཀྱི་ཨ་ནི་ང་རང་ཚོ་གི་ད་དམངས་གཙོ་ཀ་བ་1་ཡ་སྤྱི་འཐུས་ལྷན་ཚོགས་ལ་ཡ་ད་རེས་ད་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་པའི་ཉིན་ལ་ཡ་ཨ་ནི་འབོད་སྐུལ་གཉིས་ཞུ་ཡ་ཡོད། ད་འབོད་སྐུལ་གཉིས་འདི་ག་རེ་རེད་ལབ་པ་ཡིན་ན། ད་འདི་འབོད་སྐུལ་གཉིས་འདི་ཁྲིམས་མཐུན་ཁྲིམས་དང་མཐུན་པའི་རོ་ལས་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འབོད་སྐུལ་དང་པོ་འདི་ང་རང་ཚོ་གི་དོན་ཚན་39་འདི་ཨ་ནི་མཇུག་སྐྱོང་རོགས་གནང་། ང་རང་ཚོ་གི་མདོ་དབུས་ཁམས་གསུམ་གྱི་ཨ་ནི་སྤྱི་འཐུས་ལྷན་ཚོགས་སྐུ་ཚབ་ཀྱི་ཨ་ནི་གསུམ་ཆ་གཉིས་ཀྱི་ཡས་ནས་ཡ་འོས་བླུགས་བྱས་ཨ་ནི་ཅིག་གནས་སྤོས་བཏང་བཞག་རྒྱུ་ཅིག་ཁྲིམས་མཐུན་ཐོག་ལ་ཆགས་བསྡད་རྒྱུ་འདི་མཇུག་སྐྱོང་རོགས་གནང་། དང་པོ་འདི། གཉིས་པ་འདི་ཨ་ནི་ང་རང་ཚོའི་གི་ཨ་ནི་མ་འོངས་པ་ལ་ད་ཁྲིམས་དཔོན་ཨ་ནི་ཁྲིམས་ཀྱི་ཐོག་ནས་ཡ་ཁྲིམས་ཀྱི་ཨ་ནི་ང་རང་ཚོ་ད་དམངས་གཙོ་ཀ་བ་1་ཁྲིམས་ཁང་ཆགས་བསྡད་ཡོད་རེད། ཁྲིམས་ཁང་ནང་ལ་ཡོད་པ་འདི་ཨ་ནི་ད་ག་འདྲ་ཁྲིམས་ཀྱི་ལག་ཁྱེར་འབུམ་རམས་པ་ཡོད་བསྡད་པ་མ་གཏོགས་ཅིག་གི་ཨ་ནི་ཁྲིམས་ཀྱི་ཐོག་ལ་ཡ་གོ་ཆོད་ཀྱི་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ངེས་པར་དུ་ཨ་ནི་རྣམ་པ་ཚོ་འདི་གི་ཐོག་ལ་ཡ་ཨ་ནི་ག་རེ་གྲོས་ཆོད་བཞག་དགོས་ཡོད་ན་དེ་ཡིན་གཅིག་མིན་གཅིག་མཇུག་སྐྱོང་གནང་རོགས་གནང་། དེ་གཉིས་སྒང་ལ་ངས་ད་རོབ་ཅིག་ད་break up ལབ་རོགས་ཨིན་ཇི་ནང་ཡིན་པ་དབྱེ་ན་ཞུ་བ་ཡིན་ན། དང་པོ་འདི་ལ་ཡ་ཨ་ནི་ང་རང་ཚོའི་གི་ད་ཁྲིམས་ལ་ཡ་ནུས་མེད་ལབ་ཡ་འདི་བཏང་ཡ་ལ་བཏང་རིམ་མང་པོ་ཅིག་ཡོད་རེད། སྔོན་མ་ང་རང་ཚོ་གི་ཁྲིམས་ཀྱི་ཐོག་ནས་ག་འདྲས་བཟོས་རེད། དང་པོ་ཉིད་ལ་གྲོས་ཆོད་སྤྱི་བཏང་གི་ད་གྲོས་ཆོད་བཞག་དུས་ག་ལ་གྲོས་ཆོད་ཉིད་ལ་ཡ་ད་ག་རེ་ག་རེ་བྱེད་ཀྱི་ཡོད་རེད་རོ། ཨ་ནི་གསུམ་ཆ་གཉིས་ཚང་ཡ་འདི་ནང་བཞིན་གྱི་ནུས་པ་ནུས་མེད་བཏང་དགོས་ཀྱི་ཡོད་ན་འདི་ལ་དཔག་པའི་འགྲོ་དགོས་ཡ་འདི་ཕལ་ཆེར་ཕལ་ཆེར་ཡོང་མ་སྲིད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། འདི་གང་ལྟར་70%ལོངས་དགོས་ཀྱི་རེད་འོས་ཤོག་རོ། ཚད་འདི། འདི་ལོངས་ཡས་འདི་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་འདི་ལ་ཡ་ང་རང་ཚོ་སྤྱི་འཐུས་ཀྱི་ལྷན་ཚོགས་འདི་གི་ནང་ལ་ཡ་ད་འདུག་ལྟ་ཡིན་འདུག་ག་ལ་གང་ཡིན་ཟེར་ན་ང་ཚོས་ཀྱི་ཁྲིམས་གཅིག་བཟོས་བཞག་རྒྱུ་འདི་ཡ་ཁྲིམས་མེད་པ་བཟོ་ཡས་འདི་ལས་སླ་པོ་ཅིག་ཡོད་མ་རེད་བ། ཁྲིམས་ཨ་ལོག་རྒྱབ་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདི་མ་འོངས་པ་གི་སྐད་ཆ་རེད་བ། རྒྱལ་རབས་ཀྱི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད་བ། རྒྱལ་རབས་ནང་འཁོད་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ལ་ཨ་ནི་ང་རང་ཚོ་ཡིན་གཅིག་མིན་གཅིག་ཨ་ནི་མཇུག་སྐྱོང་རོགས་གནང་། འདི་གཅིག་འབོད་སྐུལ་ཞུ་ཡས་རེད་བ། ཨ་ནི་ང་རང་ཚོ་གི་དེ་སྔ་ཨ་ནི་ཁྲིམས་དོན་གྱི་ཐོག་ནས་ཡ་ཨ་ནི་ཁྲིམས་དཔོན་བསྐོས་དང་མ་བསྐོས་ཟེར་ཡ་འདི་བསྐོས་སྟངས་འདི་སྔོན་མའི་གི་ད་དུས་ཚོད་ལ་དཔག་པའི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་དུས་ཚོད་འགྱུར་བ་ཐེབས་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་གི་དངོས་གནས་ཁོ་རང་qualified རོ། lawyer law གི་ཨ་ནི་སློབ་སྦྱོང་ཐོན་བཞག་རྒྱུ་རོ། ཁྲིམས་ཀྱི་ཐོག་ནས་འོ་འདི་འདྲས་ཅིག་འབུམ་རམས་པ་དགོས་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ང་རང་ཚོ་གི་ད་མ་འོངས་པ་ལ་བདེ་འཇགས་དང་ཁྲིམས་ཀྱི་དབང་སྒྱུར་འགྲོ་དགོས་ཀྱི་ཡོད་ན་ང་ཚོ་ཁྲིམས་དོན་སྒང་ལ་འགྲོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་ང་རང་ཚོ་འདས་པའི་གི་ནང་ལ་ཡ་ད་ཅིག་དངོས་གནས་ཁོ་རང་ཁྲིམས་ཀྱི་ཐོག་ནས་ཕྱོགས་གཅིག་ནས་ཨ་ནི་ནུས་མེད་བཏང་དགོས་ཡོད། འདི་བཤད་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་འདི་ནས་ནི་ཡ་ད་འདི་མཇུག་སྐྱོང་དགོས་ཡོད་ཟེར་ཡ་འདི་ད་འདི་སུ་ལ་བདེན་པ་བཞི་འདི་བཞག་དགོས་ཀྱི་ཡོད་རེད་རོ། ད་འདི་སྔོན་མ་རྐྱེན་ངན་ཆགས་དགོས་ཡ་འདི་ཆག་སྒོ་ཆགས་ཡ་འདི་མདོ་དབུས་ཁམས་གསུམ་ལ་ཆགས་བསྡད་ཡོད་རེད། འདི་ང་རང་ཚོ་ཁྱེད་ང་ལབ་ཡ་ཡོད་མ་རེད། ཚང་མ་ལ་ཆགས་བསྡད་ཡོད་རེད། འདི་རྐྱེན་ངན་ཆགས་ས་འདི་འགོ་བཙུགས་ས་འདི་རོ། བྱེད་དུས་ག་ལ་ཨ་ནི་གསུམ་ཆ་གཉིས་ཕུད་མཁན་འདི་མདོ་དབུས་ཁམས་གསུམ་ནས་ཆགས་བསྡད་ཡོད་རེད། ཁྱོད་ང་ཚང་མའི་གི་སྐུ་ཚབ་ཀྱིས་ཕུད་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་འདི་ནུས་མེད་བཏང་ཟེར་ཡ་འདི་ལ་དག་ཡ་འདི་འདྲས་གལ་མ་རེད། ཁྲིམས་ཀྱི་ནང་ནས་རོ། འོ་འདི་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་ཁྱོན་ནས་བད་ཁོ་ར་ཁྲག་འཛིན་ཟིན་ནས་ཨ་ནི་གཅིག་གིས་གཅིག་ལ་ཡ་ ང་བྱེད་ཀྱི་མེད། ད་འདི་བྱེད་ཀྱི་མེད། འདི་བྱེད་ཀྱི་མེད་ཞེས་བྱས། ཨ་ནི་དེ་འདྲའི་སྐད་འབོད་བྱེད་ཡ་ད་དེ་ཚོ་བྱས་ན། སྐད་འབོད་བྱེད་ཡ་འདི་དམངས་གཙོ་རེད། དམངས་གཙོ་ལོངས་སྤྱོད་བྱེད་ཀྱི་ཡོད་རེད། འགྲིག་གི་ཡོད་རེད། ཡིན་ནའི་བྱེད་པ་ལ་བྱེད་རིམ་བྱེད་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མིན་པ་ལ་ཡིན་པ། ཡིན་པ་ལ་མིན་པ་བཟོས་པ་ཡིན་ན་འདི་ཨ་ནི་གནས་སྟངས་གཞན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ཡང་ན་ད་ལྟ་སྐུ་ངོ་པད་མ་འབྱུང་གནས་ལགས་ཀྱིས་གསུངས་པ་འདི་ནང་ད་ག་རང་རེད། འདི་ཡང་མིན་ན་སྐུ་ངོ་པད་མ་འབྱུང་གནས་ལགས་དང་ཟམ་གདོང་རིན་པོ་ཆེ་ཁོང་བྱས། ཨ་ནི་ཀིརྟི་རིན་པོ་ཆེ་མཆོག་ཁོང་གསུམ་ནི་ཡ་ད་བསྡད་བྱས། ཨ་ནི་ད་འདི་སྒང་ལ་ཡ་བགྲོ་གླེང་ཅིག་བྱེད་ད་རོ། སུ་བདེན་པ་འདུག་རོ། འོ་ད་འདི་སྒང་ལ་ཅིག་ཆགས་ཀྱི་ཡོད་རེད། ཐབས་ལམ་གཉིས་མ་གཏོགས་ཡོད་མ་རེད། ད་རྣམ་པ་ཚོ་འདི་སྒང་ལ་འདི་བྱས་པ་ཡིན་ན་རོ། ཡང་མིན་ན་སྐུ་ངོ་པད་མ་འབྱུང་གནས་དང་ཟམ་གདོང་རིན་པོ་ཆེ་བྱས། ཨ་ནི་ཀིརྟི་རིན་པོ་ཆེ་ཁོང་གསུམ་བཞུགས་ནས་བགྲོ་གླེང་བྱས་ནས། ཨ་ནི་དེ་ནས་ནི་ཡ་གཙང་མ་ཆགས་ཡོང་གི་རེད། གཅིག་འདི་རེད། གཉིས་པ་འདི་མཐའ་མ་འདི་ཁྲིམས་ཁང་ལ་མ་གཏོགས་ད་འདི་ལམ་ཁ་ཅིག་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་བར་དུ་མཁྲེགས་འཛིན་བྱས་བྱས་འགྲོ་བསྡད་དུས་ད་ག་རང་བྱེད་ཀྱི་ཡིན་ཞེས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་སྐད་འབོད་བྱེད་མཁན་དེ་ཚོ་ད་ག་རང་རེད་བ། ད་དམིགས་ཡུལ་དེ་འདི་རེད་བ། ཡིན་ནའི་འདི་དམིགས་ཡུལ་དེ་འགྲུབ་ཡས་ཀྱི་དམིགས་ཡུལ་དེ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཁྲིམས་འདི་ནག་བསུབ་བཏང་གི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲ་རེད། ད་ང་རང་སྒེར་གྱི་བསམ་ཚུལ་ཅིག་མཐའ་སྡོམ་འདི་ཞུ་གི་ཡིན་རེད་བ། ང་རང་ཡིན་པ་ཡིན་ན་ད་ལྟ་ད་ཉམས་པ་སླར་གསོའི་གི་ཚོགས་པའི་གི་དམིགས་ཡུལ་དགོས་པ་རྒྱུ་མཚན་འདི་དོན་ཚན་39་སྒང་ལ་བལྟས་ནས་ཚོགས་པ་འདི་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དོན་ཚན་39་འདི་ཁྲིམས་དོན་སྒང་ལ་ཁྲིམས་ཀྱི་ཐོག་ནས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཁྲིམས་མ་བླུགས་རོགས་གྱིས་ཞེས་བྱས་འདི་ཉམས་བསྡད་རྒྱུ་འདི་སླར་གསོ་ཡ་ཆེད་དུ་ཉམས་པ་སླར་གསོ་ཚོགས་པ་འདི་ཆགས་བསྡད་རྒྱུ་ཅིག་རེད། ང་རང་སྒེར་གྱི་ཐོག་ལ་སུ་གང་ལ་མ་དགའ་བ་དང་ཁྲིམས་དཔོན་གསུམ་ལ་མ་དགའ་བ་དེ་འདྲས་གང་ཡང་མེད་རོ། ཁྲིམས་དཔོན་གསུམ་ངོ་ཁོ་རང་ཤེས་ཀྱི་མེད་རོ། ཁོང་ཚོ་གི་རྒྱབ་ལྗོངས་ཀྱི་ཧ་གོ་གི་མེད་རོ། ད་འདི་ལ་སྡང་ཟུག་བྱེད་དགོས་ཡ་མི་འདུག་ང་ཚོ་གི་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་ཏག་ཏག་མ་འགྲོ་དུས་སྒང་ལ་འདི་མ་འོངས་པ་ལ་རྒྱལ་རབས་ཀྱི་ནང་ལ་འཁོད་ཡ་གཅིག་བྱས། དཀའ་ངལ་འདི་མུ་མཐུད་ནས་འགྲོ་ཡ། ང་ཚོ་གི་དཀའ་ངལ་འདི་རྩ་བ་འདི་མ་ལྟ་བ་བྱས་ཨིན་ཡལ་ག་འཐམ་ནས་རྙོག་དྲ་ཅིག་འདི་བྱས་བསྡད་པ་ཡིན་ན་མི་མང་གི་ནང་ཟང་ཟིང་བསླངས་ནས་ཨ་ནི་ད་མི་ཁ་ཤས་ཀྱིས་སྒེར་ལ་ཟུར་ཟ་བྱས་ན་ཨ་དྲག་ཨ་ནི་སྡུག་ག་ལབ་དགོས་ཡོད་ན་ཨ་དྲག་འབུར་འཇོམས་བྱེད་དགོས་ན་ཨ་དྲག་ད་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། སྔ་ཕྱི་བར་གསུམ་ལ་རོ། འདི་གི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། རོ། ད་ད་ལྟ་བར་དུ་ང་རང་ཚོ་མཐོང་སོང་ཨ། གཅིག་གིས་གཅིག་ལ་ཡ་གཞུང་ལ་རྩིས་སྤྲད་ཡ་དང་ཁྲིམས་ལ་སྦྱར་ཡ་དང་དཀའ་ངལ་ག་རེ་ཆགས་ཀྱི་འདུག་རང་མེད་མི་མེད་ཆགས་ཀྱི་འདུག་ང་ཚོ་གི་ལོ་རྒྱུས་ཁོ་རང་ཇིན་ཁོ་རང་ནང་ལ་ང་རང་ཚོ་གི་ཁྲག་རྒྱུད་ཀྱི་ནང་ལ་འདི་ཡོད་རེད། ཞེ་སྡང་ཕྲག་དོག་ང་རྒྱལ་འདི་དཔེ་ཤུགས་ཆེན་པོ་རེད། བོད་པའི་སྤྱི་ཚོགས་ཡིན་ན། བྱས་ཙང་རང་མེད་མི་མེད་བཟོ་གི་ཡོད་རེད། བསམ་བློ་རྒྱ་ཆེན་པོ་བཏང་ཤེས་ཀྱི་ཡོད་མ་རེད། རྒྱུ་མཚན་འདི་ལ་ལྟ་ནས་རེད། དམངས་གཙོ་ལོངས་སྤྱོད་བྱེད་མ་ཤེས་པའི་ཐོག་རེད། ང་རང་སྒེར་གྱི་བསམ་བློ་གི་ལྟ་བ་ཀུན་སློང་འདི་ག་རེ་འཁྱེར་གྱི་ཡོད་ཟེར་ལབ་པ་ཡིན་ན། རྩེ་གཅིག་ཏུ་ཁྲིམས་འདི་ཁྲིམས་རེད། ཁྲིམས་འདི་སུ་ཡིན་ན་ད་ག་འདྲ་བརྩིས་མ་བརྩིས་པ་ཡིན་ན་འཛམ་བུ་གླིང་འདི་ཁྲིམས་ཀྱི་འོག་ནས་གནས་བསྡད་ཀྱི་ཡོད་ད་ལྟ། རེད་བ། འོ་འདི་མཐའ་སྡོམ་འདི་ཞུ་ཡ་ཡིན། ད་རེས་སྤྱི་འཐུས་ལྷན་ཚོགས་ལ་ཡ་འབོད་སྐུལ་མཐའ་སྡོམ་འདི་ད་ག་རང་ཡིན། དོན་ཚན་གཉིས་འདི། དོན་ཚན་39་འདི་མཇུག་སྐྱོང་དགོས་ཀྱི་ཡོད། ཁྲིམས་དོན་གྱི་ཐོག་ནས་མཇུག་སྐྱོང་དགོས་ཀྱི་ཡོད། འདི་གི་ཐོག་ལ་ད་ང་རང་ཚོ་མ་འོངས་པ་ལ་དྲང་བདེན་གྱི་ཐོག་ལ་དེ་འདྲས་མ་ཆགས་པ་མ་འགྲོ་བ་དབང་དུ་བཏང་ཞུ། ནུས་མེད་དབང་དུ་བཏང་ཞུ་ར་དེ་ནམ་ཡང་ཁས་ལེན་ཡས་མེད་ཞུ་ཡས་ཡིན་ར། ག་དུས་ཡིན་ན་ཆ་འཇོག་བྱེད་ཀྱི་མེད། གཉིས་པ་དེ་ཁྲིམས་ཀྱི་ཨ་ནི་རབ་འབྱམས་པ། ཁྲིམས་ཀྱི་ཨ་ནི་འབུམ་རམས་པ། འོ་འདི་འདྲའི་ཐོན་རྒྱུ་གི་ཨ་ནི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། ཉམས་མྱོང་ལོ་15 20 30་འདི་འདྲའི་ད་ཁག་པོ་རེད་རོ། ཡིན་ནའི་ཉམས་མྱོང་རོབ་ཙམ་ཡོད་བསྡད་པ་གཅིག་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་གཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་ཚོ་ཁྲིམས་ཀྱི་ལག་བསྟར་སྒང་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་རྣམ་པ་ཚོ་ཚང་མ་ལ་ཡ། འདི་ངེད་ཀྱི་རེ་སྐུལ་ཡིན། སྤྱི་འཐུས་ལྷན་ཚོགས་ལ་ཡ་ད་རིང་གི་ཚོགས་ཐེངས་འདི་གི་ཐོག་ལ་ཡ་ཨ་ནི་ངེད་ཀྱི་རེ་འདུན་འདི་ཞུ་གི་ཡོད། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་རོ།